ཨོ་ད་ང་རང་ཚོ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚང་མ་ལོ་ལ་མཛའ་བརྩེ་འཚམས་འདྲི་ཞུ་ཡ་ཡིན། ཨ་ནི་དེ་རིང་བརྙན་ཐུང་གི་བརྒྱུད་ལམ་གྱི་ཐོག་ནས་ད་བདམས་ཐོན་སྲིད་སྐྱོང་སུད་སི་ལ་ཕེབས་བྱས། ཨ་ནི་སྤྱི་སྙོམས་དྲང་བདེན་དང་ནུས་པ་མཉམ་སྤུངས་བྱས་གོམ་པ་མདུན་སྤོས་འདིའི་སྒང་ལ་ཡ་ཨ་ནི་གཏམ་བཤད་མཛད་བྱས། ཨ་ནི་འདིའི་སྐབས་འདིའི་དུས་ཚོད་ལ་ཡ་ཨ་ནི་ཉམས་པ་སླར་གསོ་གི་མི་སྣ་ཁག་ཅིག་གིས་ཨ་ནི་འདུག་དྲི་བ་དྲིས་གནང་སོང་། ཨ་ནི་དེ་ཡང་ཨ་ནི་བཟང་སྤྱོད་དང་ལྡན་པའི་ཐོག་ནས་དྲི་བ་དྲིས་གནང་པ་ཡིན་དུས་ཙམ་པ་ལ་ཨ་ནི་གུས་པས་ཀྱི་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། གང་ཡིན་ཞུས་པ་ཡིན་ན། ང་རང་ཚོ་ཆབ་སྲིད་ཀྱི་ཐོག་ནས་ཨ་ནི་ང་རང་ཚོ་ལྟ་གྲུབ་མ་མཐུན་པ་འདི་འདྲའི་ཡོང་བསྡད་ཀྱི་ཡོད་རེད་མ་གཏོགས། སྒེར་སོ་སོ་སོ་གི་ན་ཚ་ཡོད་བསྡད་པ་དང་འདི་འདྲའི་རྩ་ནས་མ་རེད། ཨ་ནི་བྱས་ཙང་ད་ལྟའི་བར་དུ་ཉམས་པ་སླར་གསོ་གི་མི་སྣ་ཚོ་གིས་ཡིན་ནའི་དྲི་བ་དྲིས་པའི་སྐབས་ལ་བཟང་སྤྱོད་དང་ལྡན་པ་ཡོང་བ་དེ་ཨ་ནི་མིག་དཔེ་ཡོད་པ་འདྲ་བོ་ཅིག་ཆགས་སོང་བསམ་བསམ་འདྲ་བོ་ཅིག་ཚོར་སྣང་འདི་འདྲ་ཅིག་ཡོད། ལར་ནས་ང་རང་ཚོ་གི་མི་30་ལ་སེམས་པ་30། མཛོ་30་ལ་རྭ་ཅོ་60་ལབ་པ་ནང་བཞིན་བྱས་ནས་མི་ཚང་མའི་གི་འདོད་པ་མཐུན་པ་ཅིག་ད་ཁག་པོ་རེད། ཡིན་པ་ཡིན་ན་ཡང་འདོད་པ་མ་མཐུན་ན་ཡང་ཨ་ནི་ང་རང་ཚོ་གི་ཅིག་གི་ལས་ཀྱི་སྣེ་མོ་འདི་ཚོ་ས་གནས་ས་ཐོག་ལ་ཕེབས་པའི་སྐབས་ལ་ཡ་ཨ་ནི་སོ་སོ་གི་དོགས་པ་ཡོད་པ་འདི་ཁ་རི་ཁ་ཐུག་དྲི་ཡས་འདི་ཨ་ནི་གཟི་བརྗིད་དང་འདི་འདྲ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ད་ལྟ་ད་མདོར་ཚུལ་བསྡུས་པ་ཡིན་ན། དར་ནག་ཚོགས་པའི་གི་མི་ངན་བྱས་པ་ནང་བཞིན་བྱས་ནས་རྒྱབ་ལ་རྒྱབ་བཤད་རྒྱབ། འགྲིག་གི་མི་འདུག་དང་འཐུས་ཀྱི་མི་འདུག་རྐྱང་རྐྱང་བཤད། ཨ་ནི་མདུན་ལ་ལས་ཀྱི་སྣེ་མོ་ཕེབས་ཡོང་དུས་ཙམ་པ་ལ་ཨ་ནི་བྲོས་འགྲོ་ཡས་འདི་འདྲས་བྱས་པ་ཡིན་ན། ཨ་ནི་འགན་མ་འཁུར་བའི་གི་ཨ་ནི་འདི་ཆགས་བསྡད་ཀྱི་ཡོད་རེད། སྤྱི་ཚོགས་དཀྲུགས་པ་ཆགས་འགྲོ་གི་ཡོད་རེད། འདི་ཡིན་དུས་ག་ནི་ད་ལྟ་བར་དུ་ཅིག་གི་ཉམས་པ་སླར་གསོ་གི་ངོས་ནས་ཅིག་གི་ལས་འགུལ་ག་འདྲས་ཅིག་སྤེལ་བ་ཡིན་ན་ཡང་ཨ་ནི་ཚད་དང་ལྡན་པ། དེ་ག་ནང་བཞིན་གྱི་མིག་དཔེ་ཡོད་པ་འདི་འདྲ་ཅིག་གནང་བ་དེ་ཨ་ནི་བསྔགས་བརྗོད་ཡོད་པ་ཅིག་ཆགས་བསྡད་ཡོད་རེད། ཨ་ནི་སྲིད་ཟུར་མཁས་དབང་བློ་བཟང་སེང་གེ་གིས་སྔོན་མ་ང་རང་ཚོ་ཅིག་གི་སྐད་འབོད་དང་འདི་འདྲ་ག་འདྲས་ཅིག་བྱས་པ་ཡིན་ན་ཡང་ཆེ་མཐོང་དང་ཨ་ནི་རྒྱལ་ཁབ་ཀྱི་ཁྲིམས་དང་མཐུན་པ་དང་འདི་འདྲས་ཀྱི་ཐོག་ནས་ནི་ང་རང་ཚོ་ལས་འགུལ་ག་རེ་སྤེལ་བ་ཡིན་ན་ཡང་ཅིག་གི་དྲང་བདེན་དང་འདི་འདྲས་ཀྱི་ཐོག་ནས་སྤེལ་དགོས་ཀྱི་རེད་ཟེར་ལབ་ནས་བཀའ་སློབ་གནང་བ་ནང་བཞིན་བྱས་ནས་ཨ་ནི་ཉམས་པ་སླར་གསོ་གི་ཅིག་གི་ཕྱག་ལས་གནང་མཁན་ཚང་མས་ཀྱི་འདི་སྒང་ལ་དཔེ་མི་སྲིད་ཡག་པོ་གནང་སོང་ཞུ་ཡ་འདུག་ཟེར་ཡིན། ཨ་ནི་ད་འདིའི་དྲི་བའི་གི་རྒྱབ་ལྗོངས་ཀྱི་ནང་ལོགས་ཀྱི་གནས་ཚུལ་ཁ་ཤས་ཅིག་ཞུས་པ་ཡིན་ན། ད་ཡིག་ཆ་39་དང་འབྲེལ་བའི་ཐོག་ནས་དྲི་བ་འདིའི་སྒང་ལ་བདམས་ཐོན་སྲིད་སྐྱོང་གིས་འདི་ངའི་སྐབས་ལ་མ་རེད་བ་འདྲ་བོ་འདི་འདྲ་བཤད་བསྡད་ཀྱི་འདུག་བ། ལན་རྒྱག་ཡོང་དུས་ག་ནས་ཁྱེད་རང་སྐབས་ལ་རེད་དང་མ་རེད་ལབ་ནས་དྲི་བ་དྲི་གི་ཡོད་མ་རེད། ཡིག་ཆ་39་དང་འབྲེལ་བའི་གི་དཀའ་རྙོག་འདི་ཨ་ནི་སེལ་ཡས་ཀྱི་ཐབས་ལམ་ཟེར་ན་མི་འདུག་འདི་འོས་བབ་ཆེ་ཤོས་འདྲ་བོ་འདི་ཨ་ནི་སྤྱི་འཐུས་གྲོས་ཚོགས་ཚོགས་བྱས་ཨ་ནི་གྲོས་ཚོགས་ནང་ལོགས་ལ་ཨ་ནི་ནུས་མེད་བཏང་དགོས་ཀྱི་ཡོད་ན་རེད། ག་རེ་བྱེད་དགོས་ཀྱི་ཡོད་ན་གྲོས་ཚོགས་ཀྱི་ཨ་ནི་སྐུ་དབང་ཡོད་བསྡད་པ་དེ་སྒང་ལ་འགྲེལ་བཤད་རྒྱག་ནས་འགྲོ་དགོས་ཀྱི་རེད་མ་གཏོགས་ཅིག་གི་འདི་ཡི་ངའི་སྐབས་ལ་མ་རེད་ཟེར་ལབ་ནས་ཨ་ནི་ག་རེ་ལབ་དགོས་རེད། ད་ཡང་ཁོ་རང་གི་སྐད་ཆ་གཅིག་ལ་ཡང་ག་རེ་བཤད་ཀྱི་འདུག་ཟེར་ལབ་པ་ཡིན་ན་ཨ་ནི་གཅིག་གི་ཁྲིམས་ཞིབ་ལྷན་ཁང་ཡིན་ན་རེད། གྲོས་ཚོགས་ཡིན་ན་རེད། བཀའ་ཤག་ཡིན་ན་རེད། ཨ་ནི་དེ་ཚོ་ཚང་མ་ལ་ཨ་ནི་སོ་སོ་སོ་གི་འདི་ཡོད་རེད། ག་རེ་ཟ། འགན་དབང་དང་སོ་སོ་སོ་གི་ཅིག་གི་ཐོབ་ཐང་འདི་འདྲས་ངས་ང་རང་གི་ཁྲིམས་ཀྱི་ཐོག་ནས་བཀའ་ཤག་གི་ད་འགན་དབང་ག་རེ་ག་རེ་ཡོད་མེད་ཆ་ཚང་མགོ་ཚོས་ཀྱི་ཡོད། ཨ་ནི་གྲོས་ཚོགས་ནང་ལོགས་ལ་དྲི་བ་འདི་འདྲས་བཏང་པ་ཡིན་ན་ཨ་ནི་དེ་སྐབས་དེའི་དུས་ཚོད་ལ་ལན་རྒྱག་དགོས་ཡས་ཅིག་ཆགས་ཀྱི་རེད་ལབ་ཀྱི་འདུག་ཨ་ནི་ལན་བརྒྱབ་པ་ཡིན་ན་ཨ་ནི་ཡག་པོ་རེད། ད་གྲོས་ཚོགས་ནང་ལ་ལན་རྒྱག་དགོས་ཀྱི་རེད། ཨ་ནི་གྲོས་ཚོགས་ཀྱི་ཅིག་གི་སྤྱི་འཐུས་རྣམ་པ་ཚོ་ལ་ཡིན་ན་ཡང་དེའི་སྐབས་ལ་ཚིག་ཅིག་ཞུས་སོང་བསམ་བསམ་འདྲ་བོ་ཅིག་ཚོར་སྣང་ཅིག་འདི་བྱུང་སོང་བ། ཨ་ནི་མ་འོངས་པ་ལ་ཡིན་པ་ཡིན་ན་ཡང་སྤྱི་འཐུས་རྣམ་པ་ཚོ་གིས་ཨ་ནི་བདམས་ཐོན་སྲིད་སྐྱོང་ལ་ཡ་ཨ་ནི་ཅིག་དྲི་བ་ནན་པོ་གནང་རོགས་བྱེད་ཟེར་ལབ་ནས་ཞུ་ཡས་འདུག་ཟེར་ཡིན། རྣམ་པ་ཚོ་གིས་ད་ངེད་ཀྱིས་གཅིག་རྗེས་གཉིས་མཐུད་ཟེར་ལབ་ནས་ཚང་མ་བཤད་དགོས་ཡ་གལ་ཡོད་མ་རེད། རྣམ་པ་ཚོ་གིས་ཨ་ནི་ཁོ་གིས་དངོས་སུ་ག་རེ་ལབ་འདུག་ཤུགས་ནས་ག་རེ་འཕེན་གྱི་འདུག་ཨ་ནི་རྣམ་པ་ཚོས་ཚང་མས་མཁྱེན་གྱི་རེད་བསམ་གྱི་འདུག་རེད་བ། འོ་འདི་གཅིག་ཞུ་ཡ་ཡིན། ཨ་ནི་ཡང་ཁོ་རང་གིས་ཡང་གཅིག་ག་རེ་བཤད་ཀྱི་འདུག་ཟེར་ལབ་པ་ཡིན་ན། སྔོན་མ་ང་ཚོ་རྒྱ་གར་གྱི་ཅིག་གི་སྲིད་སྐྱོང་ཟུར་པ་ཡི་སྐབས་ལ་ཡང་དཔལ་འབྱོར་འདུ་འགོད་བྱས་ནས་རྒྱ་གར་གྱི་སྲིད་འཛིན་ལ་འདུག་ཕུལ་ཡ་བྱས་ཡོང་དུས་ཙམ་པ་ལ་འདི་གི་པེ་ཤག་འདི་450་རེ་ཅིག་འདུག་ཟེར་ལབ་ནས་ཁོ་རང་གིས་འདི་འདྲ་རུ་བཤད་སོང་བ། གྲངས་ཀ་འདི། ཨ་ནི་འདི་བརྒྱ་ཆ་25་འདི་ཨ་ནི་ང་རང་ཚོ་བེད་སྤྱོད་བྱས་ཡིན། ཏོག་དབྱིབས་ན་ཚ་གི་རྐྱེན་པས་ང་རང་ཚོ་བེད་སྤྱོད་བྱས་ཡིན། འདི་བྱེད་དགོས་པའི་རྒྱུ་མཚན་དེ་ཁོས་ག་རེ་བཤད་ཀྱི་འདུག་ལབ་པ་ཡིན་ན། ཨ་རི་དོན་གཅོད་ཀྱིས་ཨ་ནི་སྤྱི་འཐུས་ག་རེ་ཟ། ང་རང་ཚོ་རྒྱུན་ལས་རྐང་ཁ་ཤས་ཅིག་གིས་ཨ་ནི་ང་རང་ཚོ་བོད་གཞུང་ལ་ཡ་ཏོག་ཙམ་ཉར་ན་ལབ་ནས་བསམ་ཚུལ་འདི་འདྲ་ཞིག་སླེབས་སོང་། འདི་གི་ཉར་ཡིན་ལབ་ཀྱི་འདུག་བ། འདི་རྒྱུ་མཚན་ཡང་དག་ཅིག་ཆགས་ཀྱི་ཡོད་མ་རེད་ཞུ་ཡ་ཡིན། གང་ཡིན་ལབ་པ་ཡིན་ན། ང་རང་ཚོ་གི་ཀུན་སློང་དང་པེ་ཤག་འདི་རྩོད་སྒྲུབ་བྱེད་པའི་སྐབས་ལ། ཀུན་སློང་འདི་ག་རེ་རེད་ཟེར་ལབ་ན། རྒྱ་གར་སྲིད་འཛིན་རང་ལ་ཕུལ་ཡ་བྱས་ནས་ཀུན་སློང་འདི་གི་པེ་ཤག་བསྡུས་པ་ཡིན་དུས་ཙམ་པ་ལ་ཤ་ཁུ་ཤ་ཏིམ་འདི་དགོས་ཀྱི་རེད་མ་གཏོགས་ཅིག་གི་ཨ་ནི་དེ་ལ་ཅིག་གི་བྱང་ཨ་རི་གི་རྒྱུན་ལས་མི་ཁ་ཤས་ཅིག་གཅིག་ལབ་ཀྱི་འདུག་གཉིས་ལབ་ཀྱི་འདུག་ཟེར་ལབ་ནས་པེ་ཤག་25%་ང་རང་ཚོ་གཞུང་གིས་བདག་པོ་བརྒྱབ་པ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་བསམ་གྱི་ཡོད། ད་ང་རང་གི་བསམ་ཚུལ་ཡིན། གང་ཡིན་ཟེར་ལབ་པ་ཡིན་ན། ད་རྒྱུན་ལས་རྐང་ཁ་ཤས་ཅིག་གིས་ཨ་ནི་འདི་ཁྱེད་རང་ཁང་པ་རྒྱབ་པའི་ཆེད་ཁྱེད་རང་རང་གིས་ཉར་ཟེར་ལབ་ནས་བདམས་ཐོན་སྲིད་སྐྱོང་ཅིག་དཀའ་ལས་ཞུ་ཁག་གི་ཡོད་རེད་ཟེར། ཨ་ནི་ཁྱེད་རང་གིས་བེད་སྤྱོད་བྱེད་ཟེར་ལབ་པ་ཡིན་ན་ཁྱེད་རང་བེད་སྤྱོད་བྱེད་ཡ་ཡིན་པས། འོ་འདི་དྲི་བ་གཅིག་འདི་རེད། ཨ་ནི་འདི་དང་མཉམ་དུ་ཨ་ནི་ང་རང་ཚོས་ཀྱི་ག་རེ་མཁྱེན་དགོས་ཀྱི་འདུག་ཟེར་ལབ་ན། མི་མང་ཚང་མས་ཀྱི་ག་རེ་མཁྱེན་དགོས་ཀྱི་རེད་ཟེར་ལབ་པ་ཡིན་ན། ཁོ་རང་གིས་གཏམ་བཤད་གནང་བཞག་རྒྱུ་གཅིག་གི་འགོ་ནས་གཞུག་བར་དུ་ཡག་པོ་གསན་དང་རེད་བ། ག་འདྲའི་གསུང་གི་འདུག་སྔོན་མ་ཁོ་རང་གིས་ད་ལྟ་མི་གི་མདོག་ལ་བལྟས་ནས་ཨ་ནི་མི་ཁ་ཤས་ལ་སློབ་སྦྱོང་མ་སྤྲད་ན་ཡག་ག་ཡོད་རེད་ལབ་ཡ་འདི་ཁོ་རང་གིས་ལབ་མེད་ལབ་ནས་ཁོ་རང་གིས་གཅིག་འདི་བཤད་སོང་བ། འདི་རེད། ཨ་ནི་ལར་ནས་ད་ལྟ་པེ་ཤག་འདི་ཚོ་25%་ཉར་བསྡད་པ་ཡིན་ན་ཡང་། ད་ཏོག་དབྱིབས་ན་ཚ་གི་རྐྱེན་པས་ཉར་ཡོད་པ་ཡིན་ན་ཡང་། ད་དྲི་བ་གཅིག་ག་རེ་སླེབས་ཀྱི་རེད་ཟེར་ལབ་པ་ཡིན་ན། ཏོག་དབྱིབས་ན་ཚ་ན་ནས་ང་ཚོ་དཀའ་ངལ་འཕྲད་པའི་སྐབས་ལ། ཨ་ནི་བོད་པའི་གི་སྤྱི་ཚོགས་ནང་ལ་99%་གི་ཁབ་འདི་ཨ་ནི་བླ་ཆེན་རྣམ་པ་དང་། ཨ་ནི་ཕྱི་རྒྱལ་བསྡད་མཁན་དགེ་བཤེས་རྣམ་པ་དང་། ཨ་ནི་དེ་ག་ནང་བཞིན་གྱི་ད་ཅིག་གི་ཆོས་ལུགས་ཁག་གི་བླ་ཆེན་རྣམ་པ་དང་ཚང་མས་ཀྱི་མཉམ་རུབ་བྱས་ནས་99%་གི་ཁབ་དེ་འདི་སྒང་ལ་བརྒྱབ་ཐུབ་ཡོད་རེད། སྔོན་འགོག་གི་ཁབ་དེ་རེད་བ། བཙན་བྱོལ་སྒྲིག་འཛུགས་ཀྱིས་སྔོན་འགོག་གི་ཁབ་ག་ཚོད་བརྒྱབ་ཡོད་ལབ་ཡ་ཅིག་ཡོད་རེད་བ། ད་འབུམ་100་ལྷག་ཞིག་ཉར་བཞག་ཨ་ནི་ག་ཚོད་བརྒྱབ་ཡོད། བཙན་བྱོལ་སྒྲིག་འཛུགས་ཀྱིས་མི་མང་ལ་ཁབ་ག་ཚོད་བརྒྱབ་ཡོད། ཨ་ནི་འདི་བོད་པའི་གི་Tibet Online TV་ད་ལྟ་ང་རང་ཚོའི་ཐད་གཏོང་ནང་ལ་ག་རེ་བྱས་ནས་བཏང་ཐུབ་ཀྱི་ཡོད་མ་རེད། འོ་འདི་ཚོ་དྲི་བ་གཅིག་འདི་རེད། ཨ་ནི་འདི་དང་མཉམ་པོ་ཨ་ནི་ད་ལྟ་ཁོ་རང་གི་སྤྱི་སྙོམས་དྲང་བདེན་ལབ་ཡ་ཞིག་འདུག་བ། ནུས་པ་མཉམ་སྤུངས་དང་གོམ་པ་མདུན་སྤོས་ལབ་ཡ་ཞིག་འདུག་བ། སྤྱི་སྙོམས་དྲང་བདེན་ལབ་དུས་ཙམ་པ་ལ། ང་རང་ཚོ་གི་གཅིག་གི་དཔོན་པོ་ཡིན་ན་འདྲ། མཐོན་པོ་ཡིན་ན་འདྲ། ཚང་མ་སྤྱི་སྙོམས་དགོས་ཀྱི་ཡོད་པ་འདི་མཁྱེན་པའི་ཐོག་ནས། ཨ་ནི་དྲང་བདེན་ག་རེ་བྱེད་དགོས་ཀྱི་རེད་ཟེར་ལབ་པ་ཡིན་ན། ས་ཆ་ག་པར་ཕེབས་པ་ཡིན་ན་ཡང་ཨ་ནི་གཅིག་གི་དྲི་བ་དྲི་ཡས་ཀྱི་གོ་སྐབས་དང་འདི་ཚོ་ཡག་པོ་བསྐྲུན་དགོས་ཀྱི་རེད། སྤྱི་སྙོམས་དྲང་བདེན་བྱེད་འགྲོ་མཁན་ཅིག་ཡིན་པ་ཡིན་ན་རེད་བ། ཨ་ནི་ནུས་པ་མཉམ་སྤུངས་དང་གོམ་པ་མདུན་སྤོས་འདྲ་བོ་ཅིག་ལབ་པ་རེད། གོམ་པ་མདུན་ལ་སྤོ་ཡས་ཕར་བཞག་གོམ་པ་རྒྱབ་ལ་ཕར་སྤོས་འགྲོ་སྤོས་འགྲོ་འདྲ་བོ་བྱེད་ཀྱི་འདུག་བ། འོ་འདི་མ་གནང་རོགས་བྱེད་ཞུ་ཡས་ཡིན། ད་མང་པོ་ཞེ་པོ་ཅིག་ཆགས་ན་ཡང་རྣམ་པ་ཚོ་གསན་དུས་ག་ནས་དཀའ་ལས་ཡོད་རེད། ད་ངས་མདོར་ཚུད་བསྡུས་པ་ཡིན་ན། རྣམ་པ་ཚོ་གིས་སུད་སི་ལ་ཨ་ནི་བདམས་ཐོན་སྲིད་སྐྱོང་གིས་གཏམ་བཤད་གནང་བཞག་རྒྱུ་འདི་གིས་ཨ་ནི་གྲོས་ཚོགས་ནང་གི་འཐུས་མི་ཚོ་ལ་ཡང་ཚིག་ག་རེ་ཞུ་གི་འདུག་ཨ་ནི་སྲིད་ཟུར་མཁས་དབང་ལ་ཨ་ནི་ཚིག་ག་རེ་ཞུ་གི་འདུག་འདི་ཚོ་མཁྱེན་པའི་ཐོག་ནས་ཨ་ནི་ཁོ་རང་གི་འགན་ག་ཚོད་འཁྱེར་གྱི་ཡོད་མེད་དེ་རྣམ་པ་ཚོ་ཚང་མས་ཀྱིས་དཔྱད་ཞིབ་གནང་རོགས་བྱེད་ཞུ་ཡས་ཡིན། ཨ་ནི་མང་པོ་ཞེ་པོ་ཆགས་སོང་། ཨ་ནི་ནོར་བ་དང་འཁྲུལ་པ་ཡིན་ན་ཨ་ནི་དགོངས་དག་ཞུ་ཡས་ཡིན། བོད་རྒྱལ་ལོ།